རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱིས་བོད་མིའི་རང་དབང་གི་དོན་དུ་རྒྱ་ནག་གཞུང་གི་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་གནས་སྟངས་རྣམས་གསལ་སྟོན་ཡོང་བའི་སླད། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་ལས་རིམ་འདི་གོ་སྒྲིག་ཞུས་པ་ཞིག་ཡིན། དེ་ཡང་ལྟེ་གནས་ཁང་གི་ཉམས་ཞིབ་ལ་གཞིགས་པ་ཡིན་ན། སྤྱི་ལོ་1990་ནས་ད་ལྟའི་བར་ཤེས་རྟོགས་བྱུང་བ་བོད་མི་ཆབ་སྲིད་བཙོན་པ་གྲངས་5500་ལྷག་ཙམ་བྱུང་ཡོད་པ་རེད་འདུག་ཐེངས་འདིའི་ང་ཚོའི་ཆབ་སྲིད་བཙོན་པ་ངོ་སྤྲོད་ཀྱི་ལེ་ཚན་དེའི་ནང་། ཕྱི་ལོ་2008་ལོའི་ས་བྱི་ཞི་རྒོལ་ཆེན་མོའི་ནང་མཉམ་ཞུགས་གནང་མཁན་བོད་མི་ཆབ་སྲིད་བཙོན་པ་མཆོག་སྤྲུལ་རྒྱ་མཚོ་ལགས་དང་ཚུལ་ཁྲིམས་རྒྱ་མཚོ་ལགས་གཉིས་ཀྱི་སྐོར། ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་མཆོག་མཚན་ཉིད་དགོན་པའི་གི་ཨ་ནི་དབུ་མཛད་ཚུལ་ཁྲིམས་རྒྱ་མཚོ་ལགས། ཁོ་རང་ཨ་ནི་རྔ་པ་མི་རུ་མ་གི་ཨ་ནི་ཟླ་བ་ཚང་ནང་མི་ནས་འདུག་ཅིག་ཆགས་བསྡད་ཀྱི་འདུག་2008་ཀྱི་ཨ་ནི་ཞི་བའི་ངོ་རྒོལ་གྱི་ནང་ལོགས་ལ་ཡང་མཉམ་ཞུགས་བྱས་པའི་གི་ཆབ་སྲིད་བཙོན་པ་ཆགས་བསྡད་ཀྱི་འདུག་ཁོ་རང་ཆ་མཚོན་པ་ཡིན་ན་ཨ་ནི་རྔ་པ་ནང་ལོགས་བྱུང་བའི་སྐབས་དེ་དུས་2008་ཀྱི་སྤྱི་ཟླ་3་པའི་གི་ཚེས་19་ཉིན་ལ་རྔ་པ་ནང་ལོགས་ལ་ཡང་ཨ་ནི་ཞི་བའི་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཞིག་བྱུང་ཤག་སྐབས་དེ་དུས་ཁོ་རང་དང་མཉམ་དུ་ཨ་ནི་མི་མང་མང་པོ་ཞེ་པོ་ཅིག་ཞི་བའི་ངོ་རྒོལ་དེ་ནང་མཉམ་ཞུགས་བྱས་རྗེས་ཨ་ནི་རྒྱ་ནག་གཞུང་གི་ལས་ཁུངས་ཀྱི་ཉེ་འགྲམ་དུ་ཁོ་རང་ཚོས་སྐད་འབོད་ཤུགས་ཆེན་པོ་ཞེ་པོ་ཞིག་གནང་ཤག་སྐབས་དེ་དུས་ཁོ་རང་ཚོ་ཨ་ནི་སྐད་འབོད་གཅིག་པུ་མ་ཡིན་པར་རྒྱ་ནག་གཞུང་ཁོ་རང་ཚོའི་གི་ལས་ཁུངས་ཀྱི་ཐོག་ཁ་སྒང་ལ་རྒྱ་ནག་གཞུང་ཁོ་རང་ཚོའི་གི་དར་ཆ་དེ་མར་ཕབ་བྱས་བོད་པའི་གི་རྒྱལ་དར་དེ་ཡར་བཙུགས་བྱས་ཨ་ནི་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཞིག་སྐབས་དེ་དུས་བྱས་གནང་ཤག་ངོ་རྒོལ་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས་ཨ་ནི་རྒྱ་ནག་གཞུང་གིས་ཁོ་རང་དང་ལྷན་དུ་བོད་མི་མང་པོ་ཞེ་པོ་ཅིག་བཙོན་འཇུག་ཁྲིམས་ཐག་བཅད་ཀྱི་གནས་སྟངས་དེ་འདྲ་ཆགས་བསྡད་ཤག་སྐབས་དེ་དུས་ཨ་ནི་ཁོ་རང་ལོ་ཆ་བཞག་ན་དགེ་འདུན་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཨ་ནི་སྤྱི་ཟླ་10་པའི་གི་ཚེས་28་ལ་ཡ་ཨ་ནི་ལོ་9་གི་བཙོན་འཇུག་ཁྲིམས་ཐག་ཏུ་བཅད་ཤག་དགེ་འདུན་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཨ་ནི་ཁོ་རང་2017་གི་སྤྱི་ཟླ་4་པའི་ཚེས་7་ལ་ཡ་མི་ཡང་བཙོན་ཁང་ནས་འདུག་གློད་གྲོལ་ཐོབ་ཡོད་རེད། ད་སྐབས་དེ་དུས་ཁོ་རང་ཨ་ནི་དགུང་ལོ་52་རེད་ཤག་ད་གློད་གྲོལ་ཐོབ་ཚར་བའི་རྗེས་ལ་ཡ་ཨ་ནི་ང་རང་ཚོའི་གི་ད་དགེ་འདུན་པ་ཁོ་རང་གི་གནས་སྟངས་གཟུགས་གཞིའི་གནས་སྟངས་ག་རེ་ཡིན་པ་དང་སེམས་ཁམས་ཀྱི་གནས་སྟངས་ག་འདྲ་ཡིན་པ་དང་ནང་བཞིན་གྱི་ཁོ་རང་ཨ་ནི་དགོན་པ་ལ་ཡ་རང་འཇགས་འགྲོ་ཆོག་ཡོད་མེད་དེ་གི་གནས་སྟངས་དེ་ང་ཚོ་ལ་ད་གསལ་བོ་ཅིག་ཧ་གོ་ཐུབ་མི་འདུག་དེ་ནས་དགེ་འདུན་པ་མཆོག་སྤྲུལ་རྒྱ་མཚོ་ལགས་རྨ་ལྷོ་ཁུལ་གྱི་ཨ་ནི་གཙང་ཨ་རིག་སྡེ་བ་ནས་ཆགས་ཀྱི་འདུག་ཁོ་རང་ཆ་བཞག་པ་ཡིན་ན་2002་ལོ་ལ་ཡ་ཨ་ནི་རྒྱ་གར་ལ་སླེབས་བྱས་ལྷོ་ཕྱོགས་ད་ལྟ་སེ་ར་དགོན་པ་ལ་ཨ་ནི་འདུག་ལོ་3་བཞུགས་ཤག་དེ་ནས་ཨ་ནི་ཁོ་རང་བོད་ལ་རང་འཇགས་ཕར་ལོག་བྱས་ཨ་ནི་ད་ལྟ་2008་ཀྱི་རྨ་ལྷོ་ཁུལ་ལ་བྱུང་བའི་ཨ་ནི་ཞི་བའི་ངོ་རྒོལ་ནང་ལ་མཉམ་ཞུགས་གནང་ཤག་ཞི་བའི་ངོ་རྒོལ་ནང་ལོགས་ལ་ཨ་ནི་ཁོ་རང་གཅིག་པུ་མ་ཡིན་པ་ཨ་ནི་བོད་མི་སྟོང་ཕྲག་མང་པོ་ཅིག་མཉམ་ཞུགས་བྱས་པའི་རྐྱེན་གྱིས་རྒྱ་ནག་གཞུང་གིས་ཁོ་རང་ཚོ་ལ་ཡ་ཨ་ནི་ཕྱི་ལོགས་ལ་ཡ་འབྲེལ་བ་བྱས་པའི་རྐྱེན་གྱིས་ཨ་ནི་ཁོ་རང་ལ་ལོ་10་གི་ནག་ཉེས་གཡོགས་བྱས་ཨ་ནི་ཁྲིམས་ཐག་བཅད་ཤག་ཁྲིམས་ཐག་བཅད་བྱས་ཨ་ནི་ཁོ་རང་ད་ལོ་10་གི་ཁྲིམས་ཐག་ཚང་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་2017་གི་སྤྱི་ཟླ་4་པའི་ཚེས་15་ལ་གློད་གྲོལ་ཐོབ་ཤག་ད་སྤྱིར་བཏང་བྱས་པ་ཡིན་ན་དགེ་འདུན་པ་མཆོག་སྤྲུལ་རྒྱ་མཚོ་ལགས་ཁོ་རང་ཆ་བཞག་ན་ད་ལོ་10་གི་ནག་ཉེས་ཁྲིམས་ཐག་དེ་འདྲ་བཅད་པ་རེད། ཡིན་པ་ཡིན་ནའི་ད་ང་ཚོའི་གི་རྒྱུན་ལྡན་གྱི་ད་དུ་གནས་ཚུལ་བརྒྱུད་རིམ་ལ་དུ་ལྟ་ཡོང་དུས་ཙམ་པ་ལ་ཡ་བོད་ནང་ལོགས་ལ་རྒྱ་ནག་གཞུང་ཁོ་རང་ཚོའི་གི་ཨ་ནི་ཁྲིམས་ལུགས་དེ་ཁོ་རང་ད་ག་ལབ་དགོས་རེད། རང་དབང་ཅན་ཅིག་མེད་དུས་ཙམ་པ་ལ་ཡ་ནག་ཉེས་གཡོག་ས་སུ་ལ་ཡ་ད་ག་ལབ་དགོས་རེད། ཁོ་རང་ཚོའི་གི་ཨ་ནི་ཐོབ་ཐང་མང་པོ་ཅིག་རྡོག་རོལ་ཞེ་པོ་བཏང་གི་འདུག་དེ་ནང་ལོགས་ལ་ཡ་ཐོབ་ཐང་མང་ཆེ་བ་ཅིག་ད་ག་ཆགས་ཀྱི་འདུག་ཟེར་ན་ད་སོ་སོའི་གི་སྒེར་ལ་ཡ་ཨ་ནི་སོ་སོའི་གི་ཁྲིམས་རྩོད་པ་སོ་སོའི་གི་འདོད་པ་གཞིར་བཟུང་གི་གླ་ཡ་གི་ཐོབ་ཐང་ད་ག་ནང་བཞིན་གྱི་ཨ་ནི་ཁྲིམས་ར་ཚོགས་པ་ཡིན་ནའི་ཨ་ནི་ཨིན་ཇི་ནང་ཞུས་ན་closed door trial ཟེར་གྱི་འདུག་ད་ཕྱི་ལོགས་ནས་ད་སོ་སོ་ནང་མི་དེ་ཚོ་དངོས་གནས་བྱས་ན་ཁྲིམས་ར་ཚོགས་དུས་ཙམ་པ་ལ་ཡ་བརྡ་ལན་སྤྲད་ཡ་ད་ཁྲིམས་ར་སྐབས་སུ་ལ་ཡ་ཨ་ནི་མཉམ་ཞུགས་སྤྲད་ཡ་གི་ཁོང་ཚོ་ལ་ཐོབ་ཐང་ཡོད་རེད། ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་མི་ད་མང་པོ་ཅིག་ལ་ཡ་ད་དེའི་གི་ཐོབ་ཐང་མང་པོ་ཅིག་ཁོང་ཚོས་གི་ད་སྤྲད་ཀྱི་ཡོད་མ་རེད། ཨ་ནི་གཞུང་གིས་ཁོ་རང་ཚོའི་གི་ཐག་གཅོད་ཚང་མ་གཉིས་ནི་གཞུང་གིས་བྱེད་ཡོང་དུས་ཙམ་པ་ལ་ཡ་གལ་སྲིད་ཁོ་རང་ཚོའི་གི་ཁྲིམས་རྩོད་པ་ཁོ་རང་ཚོའི་གི་གཞུང་གིས་ཅིག་སྤྲད་པ་ཡིན་པ་ཡིན་ནའི་ཐག་གཅོད་ཚང་མ་ཨ་ནི་གོང་ནས་བྱེད་ཚར་ཡོང་དུས་ཨ་ནི་ག་ལབ་དགོས་རེད། གང་ཟག་ཆབ་སྲིད་བཙོན་པ་ཁོ་རང་ཚོ་ལ་ཡ་ད་ག་ལབ་དགོས་རེད། ཞུ་གཏུག་བྱེད་ཡ་གི་དེ་ཐོབ་ཐང་མང་པོ་ཅིག་ཡོད་མ་རེད། དགེ་འདུན་པ་མཆོག་སྤྲུལ་རྒྱ་མཚོ་ཨ་ནི་ཁོ་རང་2017་གི་སྤྱི་ཟླ་4་པའི་ཚེས་15་ཉིན་མཚན་མོ་ལ་ཡ་ཨ་ནི་ཁོ་རང་དུ་བཙོན་ཁང་ནས་གློད་གྲོལ་བཏང་ཤག་སྐབས་དེ་དུས་ཨ་ནི་རྒྱ་ནག་གཞུང་ཁོ་རང་ཚོ་གིས་ཁོ་རང་གི་ནང་མི་དང་ཨ་ནི་ཁྱིམ་སྡེ་མི་སྣ་ཁོ་རང་ཚོ་ལ་ཡ་ཨ་ནི་ཉེན་བརྡ་བཏང་བྱས་ཨ་ནི་ཁོ་རང་གི་གློད་གྲོལ་ཐོབ་རྒྱུ་དེ་ལ་ཡ་ད་པར་རིས་རྒྱག་ཡ་རིགས་དང་ད་ག་ནང་བཞིན་གྱི་ཁྱབ་བསྒྲགས་བྱེད་ཡ་རིགས་དེ་བྱེད་མི་ཆོག་ཟེར་བྱས་དེ་འདྲའི་དམ་དྲག་གི་ཉེན་བརྡ་དེ་འདྲ་ཤུགས་ཆེན་པོ་ཞིག་བཏང་གནང་ཤག་སྐབས་དེ་དུས། གོང་དུ་ངོ་སྤྲོད་ཞུས་པའི་བོད་ཀྱི་ཆབ་སྲིད་བཙོན་པ་མཆོག་སྤྲུལ་རྒྱ་མཚོ་ལགས་དང་ ཚུལ་ཁྲིམས་རྒྱ་མཚོ་ལགས་གཉིས་བཙོན་གྲོལ་ཐོབ་པའི་རྗེས། འདས་གསོན་གང་ཡིན་གྱི་གནས་སྟངས་ཤེས་རྟོགས་དཀའ་བ་ཞིག་ཏུ་གྱུར་ཡོད་པ་རེད། གཟའ་འཁོར་རྗེས་མའི་ནང་ང་ཚོས་བོད་ཀྱི་ཆབ་སྲིད་བཙོན་པ་བསོད་ནམས་མགོན་པོ་ལགས་ཀྱི་སྐོར་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།